ངའི་མི་ཚེ་ནང་ལོགས་ལ་ངའི་དཀའ་ངལ་ཆེ་ཤོས་འདྲ་བོ་དེ་ག་རེ་ལབ་ན། ང་མི་དཀྱིལ་ལ་ཡ་ཐོན་བྱས་སྐད་ཆ་བཤད་ལ་དཔེ་དངངས་སྐྲག་སྐྱེ་གི་ཡོད། ཅིག་མི་དཀྱིལ་ལ་ཡ་ཐོན་བྱས་སྐད་ཆ་བཤད་དགོས་ན་དེའི་ཉི་མ་གཉིས་སྔོན་ནས་ཁོ་ར་ཅིག་ཁ་ལག་ཟ་མ་ཐུབ་ཡ་ན། གཉིད་ཁུག་དུས་ག་ལ་གཉིད་སྐྱིད་པོ་ཁུག་མ་ཐུབ་ཡ་དཔེ་དཀའ་ངལ་ཡོང་གི་ཡོད། ཨ་ནི་ལག་ལེན་37མ་ནང་ལ་གསུངས་པ་ནང་བཞིན་དུ་ནང་གི་ཞེ་སྡང་དགྲ་བོ་མ་ཐུལ་ན་ཞེས་བྱས་གསུངས་པ་ནང་བཞིན་དུ་དེ་རིང་སྡིངས་ཆ་འདི་ད་ང་རང་གི་ནང་ཞེ་སྡང་གི་དངངས་སྐྲག་གི་དགྲ་བོ་འདི་བཏུལ་ས་རེད་ཞེས་བྱས། ང་རང་སེམས་པ་ནང་ལ་ད་ང་རང་ཞེ་སྡང་དང་མཉམ་དུ་ཡ་དམག་རྒྱག་ས་རེད་དྲན་བྱས། དྲན་བྱས་ང་རང་སྐད་ཆ་བཤད་ཡས་ཀྱི་ད་སྦྱོང་བརྡར་ཡག་པོ་ཅིག་འདི་རེད་ཤག་ཞེས་བྱས་ང་རང་འདུག་བསམ་བློ་གཏང་རྒྱུ་ཅིག་ཡིན། རྒྱུ་མཚན་གསུམ་པ་དེ་ག་རེ་ལབ་ན། ད་ང་རང་གི་མི་ཚེ་ནང་ལོགས་ལ་ཉམས་མྱོང་བསགས་པ་དེ་ང་རང་མི་གཅིག་གིས་འཇོན་བཤད་རྒྱུ་དང་ཅིག་བྱེད་རྒྱུ་དེ་འདྲ་ག་ཡ་ཆགས་ཀྱི་ཡོད་མ་རེད། ད་དེ་བས་ཨ་ལོང་བསྟན་ན་ཐུགས་རྗེ་གི་ལྕགས་ཀྱུ་གིས་ག་དུས་ནས་ལུས་ཀྱི་མ་རེད་ལབ་པ་གསུངས་པ་ནང་བཞིན་དུ་ངས་ཀྱིས་བྱས་དེ་ག་རེ་ལབ་ན་ངས་དེ་བས་ཨ་ལོང་འདུག་བཀྱག་བཞག་ར། ཨ་ནི་གང་ནས་མ་དེ་བས་ལྕགས་ཀྱུ་འདི་འདུག་འཐེན་ཅིག་འཁྱེར་འགྲོ་ར། ད་ཝཱ་ར་ཎ་སི་དང་ད་དགེ་བའི་བཤེས་གཉེན་ཚོ་གི་བཀའ་དྲིན་བརྟེན་ནས་ས་གོན་པ་སོང་ཙང་དེ་རིང་གི་རེ་སྐད་ཆ་བཤད་པ་བརྒྱུད་བྱས་ད་ང་རང་ལ་ཡ་བཀའ་དྲིན་ཆེན་པོ་ཡིན། དེ་བས་ཀྱི་མི་ཚང་མ་ལ་ཡ་ང་རང་བཀའ་དྲིན་ཆེ་ལབ་ཡ་གི་གོ་སྐབས་ཅིག་བཟང་པོ་ཅིག་རེད་ཤག་བསམ་ནས་ངས་སྐད་ཆ་བཤད་ཡ་གི་འདུག་ང་རང་ཀུན་སློང་འདི་འདྲ་ཅིག་ཡིན་ཞུ་ཡ་ཡིན། ཨ་ནི་ད་གཏམ་བཤད་དངོས་འདི་སྐད་ཆ་བཤད་པ་ཡིན་ན། དོན་ཚན་གསུམ་གྱི་ཐོག་ནས་སྐད་ཆ་བཤད་ན་མ་འགྲིག་པ་གང་ཡང་མི་འདུག་དྲན་སོང་། ཨ་ནི་ཉམས་མྱོང་མ་བསགས་པའི་སྔོན་ལ་ཡ། ང་རང་གི་ལོ་རྒྱུས་མདོར་བསྡུས་ཅིག་ར་ད་ག་འདྲ་ག་འདྲ་ཡིན་པ། ཨ་ནི་ཉམས་མྱོང་བསགས་དུས་ག་ལ་ག་འདྲ་ག་འདྲ་ཉམས་མྱོང་བསགས་ཡིན་པ་དངོས་དེ། ཨ་ནི་ཉམས་མྱོང་བསགས་པའི་རྗེས་ལ་ཡ་ཨ་ནི་འབྲས་བུ་དེ་ད་ལྟ་ང་རང་ད་འགྱུར་བ་ག་འདྲ་ག་འདྲ་ཕྱིན་སོང་། ག་འདྲ་ག་འདྲ་ཆགས་སོང་། བསམ་བློ་ག་རེ་འཁོར་སོང་། དེའི་ཐོག་ནས་སྐད་ཆ་བཤད་ཀྱི་ཡིན། དང་པོ་ད་དོན་ཚན་དང་པོ་དེའི་ཐོག་ནས་ཏོག་ཙམ་ཞུ་བ་ཡིན་ན། སྤྱིར་བཏང་ནས་ང་རང་སྐྱེས་ས་དེ་ནི་ཨུ་རུ་སུ་ལ་སྐྱེས་པ་རེད། ར་ཤི་ཡ་ལ། ཕྱོགས་གཅིག་ནས་བསམ་བཏང་ཡོང་དུས་ག་ལ་བོད་ཀྱི་ཆོས་དང་རིག་གཞུང་དང་མཉམ་དུ་ལ་འབྲེལ་བ་ཞེ་དྲག་མེད་དེ་ཟེར་གི་ད་ལུང་པ་ར། མོ་སི་ཀོ་ཟེར་དུས་ག་ལ་མོ་སི་ཀོ་ལ་ཞེ་དྲག་ཞེ་དྲག་དེ་ཡོད་མ་རེད། ཡིན་པ་ཡིན་ནའི་སྟེས་དབང་གིས་ངའི་པཱ་ལགས་ཨ་མ་ལགས་གཉིས་ཀ་ལོ་ནང་པ་ཡིན། ནང་པ་བྱས། འདི་ག་ལ་ལྷ་བྲིས་རེད། དེ་ཡིན་དུས་ག་ལ་ལོ་དྲུག་བདུན་ཡིན་དུས་ག་ལ་ང་རྒྱ་གར་ལ་འདུག་ཡོང་སླེབས་སྟངས་དེ་དེ་འདྲ་འདྲ་བོ་ཅིག་རེད། དེ་དུས་ག་ལ། དེ་སླེབས་དུས་ག་ལ། དང་པོ་ངས་བོད་སྐད་ཚིག་གཅིག་ཤེས་ཀྱི་ཡོད་མ་རེད། རྒྱ་གར་སྐད་ཚིག་གཅིག་ཤེས་ཀྱི་ཡོད་མ་རེད། ཨིན་ཇི་སྐད་ཚིག་གཅིག་ཤེས་ཀྱི་ཡོད་མ་རེད། དེ་དུས་ར་ཤི་ཡན་སླེབས་དུས་ག་ལ་ད་ཨིན་ཇི་ཤེས་ཀྱི་ཡོད་མ་རེད། དེ་ནས་འདི་གྱང་དང་འདི་འདྲ་ག་ལ་Y་བྲིས་ཡོང་གི་འདུག་ཁྱེད་ཚ་ད་ར་ཤི་ཡའི་སྐད་ལ་M་འདི་ཡོད་རེད། ཁྱེད་ཚ་མ་འདི་མགོ་གཞུག་ལོག་ཅིག་ག་ཅིག་བྲིས་ཡོད་ན་དྲན་བྱུང་ང་རང། འོ་འདུག་བྱས་ར། ཨ་ནི་སློབ་གྲྭ་ལ་འགྲོ་ཡོང་དུས་ག་ལ་བོད་པའི་སློབ་གྲྭ་བཏང་བ་རེད་དེ། གངས་སྐྱིད་ཀྱི་ཉེ་འགྲམ་ལ་སམ་བྷོ་ཊ་སློབ་གྲྭ་ཆུང་ཆུང་ཞིག་འདུག་ད་ལྟ་དཔེ་སྟོན་གྱི་ཁྱབ་ཁོངས་སུ་ཚུད་ཚར། དེ་དུས་ག་ལ་སམ་བྷོ་ཊ་རེད། ཨ་ནི་དེ་ལ་ལོ་ཁ་ཤས་ཤིག་སློབ་སྦྱོང་བྱས། ཨ་ནི་ཕྱིས་སུ་འཛིན་གྲྭ་གསུམ་པ་ནས་བརྒྱད་པ་བར་དུ་ཡ་རྡ་ཤོད་བོད་ཁྱིམ་ལ་སློབ་སྦྱོང་བྱས། ཕྱིས་སུ་2012་ནས་དུ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་འཛུལ་ཞུགས་བྱས་བྱས་ནས་དུ་ད་ལོ་དགུ་སློབ་སྦྱོང་བྱས་ཀྱི་གོ་སྐབས་བྱུང་སོང་། ད་བརྒྱུད་རིམ་འདིའི་ནང་ལོགས་ལ་ང་རང་དང་པོ་བོད་ཡིག་ལ་སྤྲོ་སྣང་ཡོད་མཁན་ཞིག་རེད་མ་རེད་སྐད་ཆ་དྲི་བ་ཡིན་ན་ང་། ད་དང་པོ་བོད་པའི་སློབ་གྲྭར་འགྲོ་ཡོང་དུས་ག་ལ་ཕྲུ་གུ་ཆུང་ཆུང་མཉམ་དུ་ད་སྐད་ཆ་འགྲོ་བཤད་དེ་བོད་སྐད་འོ་ལོ་མོ་ལོ་ཅིག་ཤེས་ཀྱི་ཡོད་རེད་ད། འདི་ག་ལ་རྒན་ནཱ་ག་སངས་རྒྱས་བསྟན་འཛིན་ལགས་དེ་དུས་ཁྱིམ་མཚེས་རེད་བ། ཨ་ནི་རྒན་ལགས་ཀྱིས་ནང་ལ་སྐད་བཏང་བྱས་རང་སྦྱོང་འགྲོ་བྱེད་བཅུག་རྩོམ་འགྲོ་བྲིས་བཅུག་འདི་གི་ད་ཏིས་ཏི་ཏིས་ཤེས་ཀྱི་ཡོད་ལབ་ན་འགྲིག་གི་རེད། ཡིན་པ་ཡིན་ན་ང་རང་ངོས་ནས་ཨ་ནི་དམིགས་བསལ་གྱི་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་སློབ་སྦྱོང་བྱེད་པའི་སྐབས་ལ་ང་བོད་ཡིག་རྩ་བ་ཉིད་ནས་དགའ་བོ་མེད། བོད་སྐད་དང་བོད་ཡིག་བསྲེས་དུས་ག་ལ་དཔེ་མཁྲེགས་པོ་དཀའ་ལས་ཁག་པོ། ཨ་ནི་བོད་ཡིག་སློབ་ཚན་ལབ་པ་དང་ལམ་སང་ཅིག་བརྡ་སྤྲོད་ཉག་རེ་ཉོག་རེ་འགྲོ་དང་། ཨ་ནི་སྒྲུང་དེབ་འགྲོ་ལབ་པ་ཡིན་ན་དཔེ་ཚིག་མགོ་མ་ཚོས་རྒྱུ་འགྲོ་རྐྱང་རྐྱང་བརྩིས་བྱས་འདི་དུས་ག་ལ་སྤྲོ་སྣང་མེད། ཕྱིས་སུ་ཨ་ནི་དེའི་འགྱུར་བ་ག་འདྲས་ཕྱིན་སོང་ལབ་ཡོང་དུས་ག་ལ། ང་བོད་ཀྱི་སྐད་ཡིག་ལ་ཡང་སྤྲོ་སྣང་ག་འདྲས་སླེབས་སོང་། དེ་ལྟ་ཚུལ་བྱས་དུས་ང་ལ་གཙོ་བོ་ཤུགས་རྐྱེན་གཉིས་འཕྲད་ཤག་གཅིག་དེ་ག་རེ་ལབ་ན། ནི་ང་རང་གི་བསམ་བློ་ནང་ལོགས་ལ་བོད་ཀྱི་སྐད་ཡིག་དེ་དཔེ་དཀའ་ལས་ཁག་པོ་ཡོད་ཀྱི་ད་ཅིག་བསམ་བློ་འབྱོར་ར་ང་རང་རྣམ་རྟོག་དེ། བྱས་ལ་བརྟག་དཔྱད་བྱས་ཡོང་དུས་ག་ལ་དེ་རྩ་བ་ཉིད་ནས་རེད་མི་འདུག་ངེད་ཀྱི་དཀའ་ལས་ཁག་པོ་རེད་དྲན་དེ་ང་རང་གཅིག་པུ་རེད་མི་འདུག་བོད་ཁྱིམ་སློབ་གྲྭ་ལ་སློབ་སྦྱོང་བྱས་ཡོང་དུས་ང་ཚོ་ཕྲུ་གུ་མང་ཆེ་བ་ཅིག་ཧ་མ་སི་ཁ་རྒྱུ་མཚན་ག་རེ་ཡིན་ན། ཅིག་སློབ་ཁྲིད་ཀྱི་བྱེད་སྟངས་ཡིན་ན་ཁོ་བོད་ཡིག་གི་སློབ་ཚན་དེ་གཅིག་གཉིས་མ་གཏོགས་གཞན་དག་ཚང་མ་དབྱིན་ཇི་ཆགས་བསྡད་ཡོད་ར། ཅིག་དཔེ་དཀའ་ལས་ཁག་པོ་རེད་དྲན་མ་གཏོགས་ཅིག་ངེད་ཀྱིས་ཤེས་ས་རེད་བསམ་བསམ་འགྲོ་ཅེས་ཡོད་མ་རེད། དམིགས་བསལ་གྱི་ད་ང་ཚོ་འཛིན་གྲྭ་གྲོལ་རྗེས་ང་ཚོ་དཔེ་ཀློག་རྒྱག་ཡས་ཀྱི་ཚོགས་ཐེངས་ཡོད་རེད། དེ་དུས་ག་ལ་ད་ལྟ་ང་རང་དྲན་པ་གསོས་འདི་ག་ལ་ང་ཚོ་ཚང་མ་དབྱིན་ཇི་སྒྲུང་དེབ་ཀློག་ཡ་མ་གཞི། བོད་ཡིག་སྒྲུང་དེབ་ལག་པ་འཆང་ཡ་ཧ་ལམ་ཡོད་མ་རེད། གུས་བམ་ཟེར་འགྲོ་ད་དོམ་མགྲིན་སྒྲུང་དེ་འདྲ་རྐྱང་རྐྱང་ཀློག་རེད། ཨ་ནི་ཕྱིས་སུ་ད་ང་རང་ནང་ལ་ཉི་མ་གཅིག་བསྡད་དེ་དུས་ག་ལ་དེབ་ཅིག་མཐོང་སོང་ར། ཕལ་ཆེར་དེབ་དེ་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་བྱེད་རྒྱུ་ཡིན་པ་ཡོད། ཨ་ཁུ་པད་མ་བྱས་བྱས། དེ་ག་རེ་སྐོར་ལ་རེད་ཤག་ལབ་ན། བོད་རང་བཙན་མ་ཤོར་སྔོན་ལ་བོད་པ་དེ་ཚོ་རྒྱ་གར་ལ་ཡོང་མཁན་དེ་འདྲ་ཡོད་ར། དེ་འདྲའི་བོད་པ་ཅིག་ཨ་ནི་རང་བཙན་ཤོར་ཚར་བའི་རྗེས་ལ་ལམ་ཁ་ལ་དེ་དུས་ལམ་ཁ་བཟོ་དགོས་ར་གཞི་ནས། ལམ་ཁ་བཟོ་དུས་སྐབས་ལ་ཁོ་འབར་རྫས་ཀྱིས་ཨ་ནི་མིག་ལོང་བ་ཆགས་བྱས། མིག་ལོང་བ་ཆགས་རྒྱུ་ཅིག་ཡིན་པ་བྱས། ཁོ་རང་ད་རྒྱ་གར་ནས་རྒྱ་གར་ལ་བོད་རང་བཙན་མ་ཤོར་སྔོན་ནས་ལས་རྒྱུ་ཅིག་ཡིན་པ་སོང་ཙང་ཁོ་རྒྱ་གར་སྐད་ཤེས་ཀྱི་ཡོད་རེད། ཨ་ནི་སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་དུས་སྐབས་ལ་ཁོ་རང་ཧིན་དི་འདི་རྒྱ་གར་སྐད་ཤེས་མཁན་ཡག་ཤོས་ཡིན་དུས་སྐབས་ལ་ཨ་ནི་ཁོང་གིས་རྒྱལ་བ་རིན་པོ་ཆེ་གསུང་བསྒྱུར་གནང་དེ་འདྲ་བྱེད་རྒྱུ་གི་མི་ཚེ་ལོ་རྒྱུས་ཆུང་ཆུང་ཞིག་འདུག་དེབ་གྲབས་གྲབས་ཤིག་འདུག་དེ་ངས་ད་ག་གོ་ནས་ད་ག་སློ་ཡིན་པ། ཁྱེད་ཡིན་ས་ད་ནམ་རྒྱུན་ནས་བོད་སྐད་དཔེ་མཁྲེགས་པོ་བརྩི་གོ་ར། བོད་ཡིག་ལ་ད་དཔེ་ཧ་ལམ་མ་སོང་ནས་ཞུ་ད་རྡོ་རྗེ་གླིང་གི་ཆུ་བིན་ནང་བཞིན་ག་ཚོད་མུར་ནས་སོ་གས་མི་དེ་གི་འགྲོ་ཚོར་གོ་ར། འདི་ག་ལ་མ་ལོ་ར་ཁྱེད་ཡིན་ས་བོད་ཡིག་འདི་ཀློག་ར་མགོ་ཚོས་འདུག་དྲན་སོང་ང་རང་ར། དེ་སྙན་པོ་འགྲོ་ཚོར་ར། ང་དེ་དུས་ག་ད་ཚིག་མགོ་མ་ཚོས་པ་མང་པོ་ཡོད་རེད་དེ་ཡིན་ནའི་སོ་སོ་ད་སྤྲོ་སྣང་ཞིག་སླེབས་བྱས་ཀློག་ཡ་འཇོག་ར། དེ་འདྲ་ཅིག་ཀློག་ར་ང་རང་ཅིག་བསམ་བློ་ལ་ཡང་འགྱུར་བ་ཐེབས་པས་འཇོག་ད་དེ་དུས་ག་ལ་ང་ལ་ཁེ་བཟང་ག་རེ་ཡོད་ལབ་ན་ང་ཆུང་ཆུང་ནས་བོད་ཡིག་ལ་དགའ་བོ་ད་ཡོད་མ་རེད། ང་དེབ་ཀློག་ཡ་ལ་དགའ་བོ་ཡོད། ཨུ་རུ་སུ་སྐད་ཐོག་ནས་ཡིན་ནའི་དབྱིན་ཇི་སྐད་ཐོག་ནས་ང་དེབ་དེ་དུས་ག་ལ་ཀློག་ཡ་གོམས་གཤིས་ཡོད་ར། ཨ་ནི་དེ་གི་ད་བོད་ཡིག་དེ་དེ་ག་མཁྲེགས་པོ་རེད་མི་འདུག་ཨ་དྲན་བྱུང་། གཉིས་ནས་ཨ་ནི་ང་ཚོ་དཔེ་མཛོད་ཁང་ནང་ལོགས་ལ་ཡ་བོད་ཡིག་སྡེ་ཚན་དང་དབྱིན་ཇི་སྡེ་ཚན་གཉིས་ཡོད་ར། ནམ་རྒྱུན་མང་ཆེ་དབྱིན་ཇི་སྡེ་ཚན་རང་མགོ་འཁོར་བྱས་བསྡད་གོ། བོད་ཡིག་སྡེ་ཚན་ལ་དགེ་རྒན་གྱིས་ད་ཁྱོད་ཚོ་དེ་རིང་བོད་ཡིག་ཀློག་ཤོག་མ་གཏོགས་འགྲོ་ལབ་ན་མ་གཞི་འགྲོ་གི་མ་རེད་ལག་པ་འཆང་ང་། ཉི་མ་གཅིག་ང་འདུག་དེབ་དེ་ཚོ་ལག་པ་འཆང་འདི་འདྲ་བྱེད་དུས་ག་ལ་ཡང་དེབ་ཀྲབ་ཀྲབ་ཅིག་མཐོང་སོང་ར། བློ་བཟང་ལུང་རྟོགས་ལགས་ཀྱི་གསང་བའི་ལིངྒ་ཞེས་སྙན་རྩོམ་གྱི་དེབ་ཆུང་ཆུང་ཞིག་འདུག་ད་ང་ཀློག་ར། སྙན་ངག་རེད་འདུག་ར། མང་ཆེ་བ་ཚིག་དཔེ་མཁྲེགས་པོ་འདུག་ཡིན་ནའི་ང་རང་ཨུ་ཚུགས་བརྒྱབ་ནས་ཀློག་ར། ང་དཔེ་སྙན་པོ་ཚོར་སོང་། ཨ་ནི་ང་ཚོ་སློབ་ཚན་མང་ཆེ་བ་ག་རེ་ལབ་ན་བོད་ཁྱིམ་སློབ་གྲྭ་ལ་ཅིག་སྒྲུང་རྩོམ་ཐུང་ཐུང་འདྲ་བོ་རྐྱང་རྐྱང་རེད་ར། སྙན་ངག་འདྲ་བོ་ཞིག་ད་སྤུ་གུ་ཆུང་ཆུང་རེད་ལབ་ནས་ད་ཞེ་དྲག་ངོ་སྤྲོད་བྱེད་དགོས་མ་ར། ད་སྙན་ངག་ཟེར་གྱི་ཡོད་ད་ཧ་གོ་མེད་དུས། ཨ་ནི་བློ་བཟང་ལུང་རྟོགས་ལགས་ཀྱི་དེབ་དེ་ཀློག་དུས་ག་ལ་ཨ་མ་དེ་འདྲ་སྙན་པ་ལ་དྲན་བྱུང་། བོད་ཡིག་ལ་ཡང་དེ་འདྲ་ཉམས་འདུག་དེ་འདྲ་བྲོ་བ་ཆེན་པོ་འདུག་འགྲོ་ཞིག་དྲན་བྱས། དེ་ཡིས་ང་རང་སྤྲོ་སྣང་འགྲོ་ལས་དེ་འདྲ་བྱས། ཨ་ནི་ད་ང་རང་ད་བོད་ཡིག་ལ་སྤྲོ་སྣང་དཔེ་ཀློག་གི་བརྒྱུད་ནས་ང་རང་སྤྲོ་སྣང་སླེབས་སྟངས་དེ་འདུག་ཟིན། ཨ་ནི་ད་ད་ལྟ་ཡིན་པ་ཡིན་ན་ངའི་གཅུང་པོ་ཡོད་ར། ངའི་འོག་མ་བུ་ཁོང་ཨ་ནི་གོ་པལ་པུར་བོད་ཁྱིམ་སློབ་གྲྭ་ལ་སློབ་སྦྱོང་བྱེད་བཞིན་པ་རེད། ཁོ་རང་ཡང་ང་དང་གཅིག་པ་གཅིག་རྐྱང་རེད་ཤག་ཁོ་རང་གུང་སེང་འོག་ལ་ནང་སླེབས་དུས་ག་ལ་དབྱིན་ཇི་སྒྲུང་དེབ་རྐྱང་རྐྱང་ཀློག་འདུག་ངས་ཁོ་རང་ལ་སྐད་ཆ་དྲིས་ཡིན་པ། ཁྱོད་དབྱིན་ཇི་སྒྲུང་དེབ་རྐྱང་རྐྱང་ཀློག་འདུག་བོད་ཡིག་ག་ཅིག་ཀློག་མེད་སྐད་ཆ་དྲིས་ཡིན་པ། བོད་ཡིག་མགོ་ཚོས་མི་འདུག་ཟེར། དེ་འདྲ་མ་རེད་ལས། ཁྱོད་ནམ་རྒྱུན་ཏིས་དོ་སྣང་བྱེད་ཀྱི་མི་འདུག་ལས། ཁྱོད་སྒྲུང་དེབ་གཅིག་ཀློག་མྱོང་ཡོད་ལས། མགོ་ནས་ཞོག་པོ་འདུག་ཀློག་མྱོང་མེད་ཟེར། ཁྱོད་རང་སྒྲུང་དེབ་གཅིག་ཀློག་ད་ལས་ར། ཁྱེད་རང་ཏན་ཏན་བྲོ་བ་རྙེད་ཡོང་གི་རེད་ལས། ཨ་ནི་ཁོ་རང་ད་འཛིན་གྲྭ་ཡར་སླེབས་དུས་ག་ལ་ང་ཝཱ་ར་ཎ་སི་ཐོན་གྱི་མ་སོང་ཙང་ང་ཡི་ཞུ་ད་ཡག་པོ་མེད་ར། ཡིན་ནའི་ཁོ་ལ་དག་ཆ་ཡག་ཡོད་དུས་ང་ཚོ་འཆམ་འཆམ་དང་དེ་འདྲ་འགྲོ་དུས་ག་ལ་ངས་ཁོ་ལ་ག་དུས་ནས་དག་ཆ་དེ་འདྲ་སྐད་ཆ་དྲི་གི། གཟི་བརྗིད་ཟེར་ན་ག་རེ་འདི་དག་ཆ་ལབ་ཤོག་འགྲོ། ད་རྩེད་མོ་རྩེད་མོ་བྱས་ནས་ང་ཚོ་ཕར་ཚུར་སྐད་ཆ་བཤད། ཁོ་ཚིག་ཏིས་ད་དེང་སང་དོ་སྣང་ཆེ་རུ་ཕྱིན། ཨ་ནི་ཁ་སང་དེ་བ་ཅིག་ལ་ངས་ཁོ་ལ་ཐག་རིང་གི་སྦྲ་ནག་ཞེས་པའི་སྒྲུང་དེབ་ཅིག་སྤྲད་ཡིན་པ། ཁོ་དེ་ཁ་སང་ཐུག་ག་འགྲོ་དུས་ག་ལ་ཁོ་སྒྲུང་ཤོག་ལྷེ་30 40ཅིག་ཀློག་ཤག་ར། ཁོ་ཨེ་ལབ་སོང་ང་ལ། བོད་ཡིག་ཤེས་མཁན་ཡིན་ན་བྲོ་བ་འདུག་ཨ་ལབ་སོང་ང་ལ། རེད་ལས། ངས་ཁྱོད་དང་པོ་ནས་དཔྱད་མ་ཀློག་ར་བྲོ་བ་ཡོད་ཡོད་མ་རེད་ག་འདྲ་ལབ་ཀྱི་ཡོད་ལབ་ཡིན་ར། ད་འདི་ཡིན་དུས་ག་ལ་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཧ་གོ་ཐུབ་ལབ་ན། དང་པོ་ནས་བོད་ཡིག་འདི་དཔེ་དཀའ་ལས་ཁག་པོ་རེད། ཤེས་མེད་རྒྱུ་འདྲ་བོ་ཞིག་རེད་བསམ་བྱས་ར། འདི་ག་ལ་སློབ་གྲྭ་ནང་སློབ་གྲྭར་འགྲོ་ཡོང་དུས་ག་ལ་ཚང་མ་གཅིག་པ་རེད་ད་བསམ་བློ། དཀའ་ལས་ཁག་པོ་རེད་ལབ་ནས་དེ་ལ་ཡ་གཅིག་ལོག་མ་ལས་ར་ཨ་ནི་བཞག་བཞག་གི་འདུག་འདི་རེད་ཤག་དཔེ་ཀློག་འདི་ག་ད་དོན་ཚན་གནད་འགག་གཅིག་འདི་རེད་ཤག་ད་དཔེ་ཀློག་གལ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་རིང་སང་ཡིན་པ་ཡིན་ན་བོད་ཀྱི་རྩོམ་རིག་ཆ་མཚོན་ན་དཔེ་ཕྱུག་པོ་རེད་དོ། ཨ་ནི་འདི་སྒང་ལ་ཅིག་བོད་ལ་གསར་བརྗེ་བྱུང་ཚར་བའི་རྗེས་ལ་ཡ་དོན་གྲུབ་རྒྱལ་གྱི་སྒྲུང་དེབ་དང་དེ་ནས་ཅིག་རི་རྩེ་སྤྲིན་དཀར་ལ་སོགས་པ་དཔེ་ཀློག་བདེའོ། ཧ་ལམ་མ་སོང་ན་ང་ཚོ་གློག་བརྙན་ལྟ་གི་ཡོད་པའི་བཟོ་འདྲ་ཞིག་ཚང་མ་མིག་མདུན་ལ་འཆར་ཆོག་ཆོག་འདི་འདུག་སྒྲུང་དེབ་དཔེ་སྙན་པོ་དེ་འདྲ་འདུག་ད་རྩོམ་རིག་རྙིང་པ་དེ་འདྲ་ཀློག་ནས་མགོ་ཚོས་འདུག་ན་ཁག་མེད་ར། ད་དང་པོ་ནས་མང་ཤས་མེད། ཨ་ནི་ཆུ་ཚན་མང་པོ་ཡོད། བརྡ་རྙིང་མང་པོ་ཡོད་བྱས་བྱས་དེ་ཚོ་ཀློག་ན་ད་ཁག་ཡོད་མ་རེད། ད་མགོ་ཚོས་འདུག་དེང་དུས་བོད་ཀྱི་རྩོམ་རིག་གི་ད་སྒྲུང་དེབ་དང་འདི་ཚོ་ཀློག་ནས་ང་མགོ་ཚོས་འདུག་ན་ད་རྫུན་མ་རྫུན་རྐྱང་རེད་ད། ཨ་ནི་དཔེ་ཀློག་མེད་དུས་ག་ལ་ང་རྩོམ་བྲིས་སྟངས་ཡོང་གི་མི་འདུག་ཟེར་དེ་གཅིག་པ་གཅིག་རྐྱང་རེད་ད། དང་པོ་རྩོམ་བྲིས་དུས་ག་ལ་ང་ཚོ་སྐད་དང་མཉམ་དུ་འབྲི་དགོས་ར། སོ་སོ་གོམས་གཤིས་དགོས་ར། ཨ་ནི་དཔེ་ཀློག་མ་རྒྱག་པ་ཡིན་ན་ང་ཚོ་ཚིག་ཕྱུག་པོ་ཆགས་ཡ་ད་ཡོད་དགོས་རེད་མོ། ང་རང་ཉམས་མྱོང་ད་ག་རང་བསགས་སོང་ར། བོད་ཡིག་གི་སྒྲུང་དེབ་ག་ཚོད་མང་བ་ཀློག་པ་ཡིན་ནའི་ང་ཚོ་རྩོམ་བྲིས་དུས་ག་ལ་ཅིག་སོ་སོ་བསམ་བློ་གང་འཁོར་བ་དེ་ཚིག་ད་ག་ནང་བཞིན་ཇི་མ་ཇི་བཞིན་ཕབ་ཐུབ་ཡ་བྱུང་གི་ད། གཞན་ང་ཚོ་བསམ་བློ་ནང་ལ་བསམ་བློ་ཅིག་འཁོར་ར། བྲིས་ག་འགྲོ་དུས་ག་ལ་ང་ཚོ་ཚིག་འདང་གོ་མ་རེད། ཡང་མིན་ན་ལབ་སྟངས་མ་ཤེས་ན་ཁྱད་མཚར་འགྲོ་ཆགས་འགྲོ་ད། དེ་ད་ག་རང་རེད་ཤག་ གསུམ་ནས་དེ་རིང་སང་ང་ཚོ་དཔེ་མཐུན་འགྱུར་དེ་འཕྲུལ་ཆས་ཀྱི་མཐུན་རྐྱེན་དཔེ་ཡག་པོ་འདུག་ང་དེ་ཝཱ་ར་ཎ་སི་མ་འཛུལ་སྔོན་ལ་ང་ཚོ་དེ་སི་མཱར་ཊི་ཕོན་ལག་ཐོག་ཁ་པར་རྫིག་པོ་སླེབས་ཡོད་མ་རེད། ཨ་ནི་གློག་ཀླད་ཆུང་ཆུང་ཅིག་ཡོད་ར། གློག་ཀླད་ཆུང་ཆུང་ནང་ལ་སྨོན་ལམ་ཚིག་མཛོད་ཅིག་ཡོད་རེད། ཨ་ནི་དེ་ངོ་དེབ་དེ་ཡོད་རེད། ཕེ་སི་བུག་གཉིས་དེ་ཡོད་རེད། དེ་ང་ཕན་ཐོགས་དཔེ་ཆེན་པོ་བྱུང་། ངས་སྒྲུང་དེབ་གཅིག་ཀློག་ར། སྒྲུང་དེབ་ཀློག་དུས་ག་ལ་ཚིག་ཚང་མ་དེ་སྨོན་ལམ་ཚིག་མཛོད་ནང་བཙལ། ཨ་ནི་དེ་ཡག་པོ་ཀློག་ར། དེ་ང་རང་ཡར་རྒྱས་འགྲོ་ཡོད་འགྲོ་ཚོར་སོང་ར། གཉིས་ནས། དེ་གློག་ཀླད་ཐེབས་ཆག་བྱས་ར། ང་ཤོ་ལོ་ཀ་གཅིག་གཉིས་ཤིག་བྲིས་ར། དྲ་ཐོག་ད་ག་སེ་བཀྲམ་བྱས་ཡོད། འདི་རྗེས་ལ་ག་རེ་བྱས་ཡོང་ལབ་ན། ད་ཨོ་དེ་དུས་ག་ནས་ག་རེ་བྱས་ལབ་ན། ངོ་དེབ་ནང་ལོགས་ལ་བོད་ཡིག་བྲིས་མཁན་ཅིག་ཡིན་པ་ན་ངས་ཕི་རེན་ཌི་རི་ཀུ་ཨེ་སི་ཊི་བཏང་ར། དེ་ནས་དེ་ང་རང་ངོ་དེབ་ནང་ལོགས་ལ་མི་མང་ཆེ་བ་བོད་ཡིག་བྲིས་མཁན་རྐྱང་རྐྱང་རེད། དེ་ནས་ང་ཁེ་བཟང་ག་རེ་རག་སོང་ལབ་ན། ངས་ཤོ་ལོ་ཀ་དེ་བྲིས་པ་དང་ངས་ཕར་རེ་བ་རྒྱག་འགྲོ་མ་རེད། རྒན་ལགས་སྐུ་མཁྱེན་དེ་བཟོ་བཅོས་ཤིག་གནང་རོགས་གནང་། དེ་ག་འདྲ་འདུག་འབྲི་བ་མ་རེད། དེ་ག་ལ་མཆན་རྒྱག་ཚུལ་ལས་ཡོང་གི་རེད། ཁྱོད་འདི་ནོར་མི་འདུག་འདི་ནོར་མི་འདི་ག་རེ་ཟེར། འདི་ནོར་ཤག་འདི་ནོར་ཤག་འདི་བཟོ་བཅོས་བཏང་དགོས་འདུག་དེ་ཡོང་གི་རེད། ང་དཔེ་ཡར་རྒྱས་འགྲོ་སོང་ནས། ཨ་ནི་སོ་སོ་སྐྱིད་པོ་ཡོང་གི་འདུག་བསམ་བསམ། མི་གཅིག་དེ་འདྲ་སྒེར་ལ་ཡང་ཤོ་ལོ་ཀ་དེ་འདྲ་བཏང་། ཡང་ཕར་ཤོ་ལོ་ཀ་དེ་འདྲ་བྲིས། དེ་འདྲ་ཆེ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 ་དེ་ནི་ང་བོད་ཡིག་ལ་དེ་ཡི་གེ་བྲིས་ཡ་གི་གོམས་འདྲིས་འདྲ་བོ་ཞིག་སླེབས་སོང་། ད་ལྟ་དེ་བྲག་གསུམ་གྱི་མེ་ཏོག་ཟེར་དེ་ད་ང་རང་གི་ངོ་དེབ་ནང་ལོགས་ལ་ང་རང་སྦྱོང་བརྡར་བྱས་བྱས་ད་ག་བྲིས་མང་པོ་ཅིག་བྲིས་ར། དེ་ཚོ་ནང་ལོགས་ད་རྗེས་ལ་ང་རང་གི་ཏིས་དེ་ཡག་འདུག་དེ་ཡག་འདུག་ཡག་འདུག་དྲན་བྱས་ང་རང་ཕྱོགས་སྒྲིག་བྱེད་རྒྱུ་ཅིག་ཡིན། དེ་འདི་ག་ད་ང་རང་གི་འཇོན་བྱེད་རྒྱུ་དེ་འདྲ་གལ་མ་རེད་ར། ཅིག་དྲ་ཐོག་ནས་མི་དེ་ཚོ་གི་དཔེ་ལྷག་བསམ་རྣམ་དག་གི་རོགས་པ་བྱས་ནས་འདུག་བྱ་རྒྱུ་ཅིག་རེད་ཤག་ཨ་ནི་འོ་ད་སྒྲུང་དེབ་ཀློག་ཟེར་དུས་ག་ལ་ངས་ལབ་ཡིན་པ། ངས་འོག་མ་ལ་ཁྱོད་རང་སྒྲུང་དེབ་གཅིག་ཀློག་ད་ར་གོ་ནས་ཞོག་པ་འདུག་ཁྱེད་རང་དཔེ་མི་སྲིད་ཡར་རྒྱས་འགྲོ་རེད། ཡིན་ནའི་ཀློག་སྟངས་དེ་ཡང་ཐེངས་མ་གཅིག་ཀློག་ར་གཡུག་བྱས་མ་རེད། ཀློག་དུས་ག་ལ་ཚིག་གོ་མ་ཚོད་རྒྱུ་རེ་རེ་བྱས་ནས་སྨོན་ལམ་ཚིག་མཛོད་ནང་འཚོལ་ར། སྒྲུང་དེབ་གཅིག་ཀློག་ན་འགྲིག་གོ། ད་ཡར་རྒྱས་འགྲོ་ཚར་བུ། ཁྱེད་རང་དཔེ་ཁོ་རང་ངས་དམ་བཅའ་བཞག་པ་ལ་ཁྱོད་ཡར་རྒྱས་འགྲོ་ལབ་ནས། དེ་ཡིན་དུས་ག་ལ་ཚིག་མཛོད་བེད་སྤྱོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དག་ཆ་དེ་ཚོ་ར། ཨ་ནི་དེ་ལ་ཨ་ནི་སྒྱུར་གྱི་ཟབ་སྦྱོང་ནས་ཕེབས་མཁན་ཡོད་ར། དེ་འདི་ག་ལ་ཁྱོད་ཚོ་ཕལ་ཆེར་ད་མཚར་གཏམ་འཇོག་དེ་གོ་ཚར་ཡོད་ཀྱི་རེད། དག་ཆ་ཧ་མ་གོ་ནས་ད་རྒྱབ་སྐྱེལ་བཏང་ཞུ་ར། དེ་སྐོར་ནས་མཚར་གཏམ་བཤད་ན། དེ་ཡང་ཨ་ནི་བོད་པ་བརྗོད་ས་ར། དང་པོ་ནི་ད་ཁོ་རང་བོད་ཡིག་དང་ནང་ཆོས་ཏིས་ཤེས་མཁན་ཅིག་ད་ཁོ་རང་ང་ཨོ་ཤེས་ཀྱི་ཡོད་བསམ་ར། ཕྱི་གི་མི་ཅིག་གནས་སྐོར་ལ་འགྲོ་དུས་ག་ལ་སྐད་སྒྱུར་ལ་ཕྱིན་པ་རེད་མཉམ་དུ། ལོ་དྲུག་དཀའ་བ་སྤྱད་ས་ལས་ར། ཨ་ནི་ད་དཀོན་གཉེར་དེ་ཡི་འགྲེལ་བཤད་རྒྱག་ར་འདུག་སྟེ་དཀའ་བ་སྤྱད་ས་རེད་ལ་ར། ཨིན་ཇི་ནང་ལ་བསྒྱུར་དུས་ག་ལ་6 years pillar cutting ལ་རེད། འོ་དེ་དག་ཆ་བཤད་དེ་དཔེ་གལ་ཆེན་པོ་རེད་ཤག་ར། ཚིག་དེ་སྒྲུང་དེབ་ཀློག་དུས་ག་ལ་དག་ཆ་དེ་ཚོ་དཔེ་དོ་སྣང་བྱེད་བྱེད། འདུག་སེ་ཡིན། ད་ཨ་ནི་ག་རེ་ཟ། འོ་ད་འདི་དྲ་རྒྱ་དང་འབྲེལ་ནས་ར་ཉམས་མྱོང་ཅིག་བཤད་ན་ར། ངས་ད་ཚིག་གཅིག་གཉིས་ཅིག་བྲིས་ར། དེའི་འོག་ལ་མཆན་རྒྱག་མཁན་ལུང་པ་གང་ཡོང་གི་འདུག་དངོས་གནས། འདི་འགྲིག་མི་འདུག་འདི་འགྲིག་མི་འདུག་ནོར་བཅོས་བྱེད་དགོས་ལབ། འདི་ནས་ང་ག་རེ་ཧ་གོ་སོང་ལབ་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། དངོས་གནས་རིག་གཞུང་དང་ཆོས་དང་སྐད་ཡིག་དེ་ཚོ་རྩ་ཆེན་པོ་རེད་ཤག་བྱས་བྱས་དེ་ལ་དཔེ་ལ་ལྷག་བསམ་དེ་ལ་ཡ་སེམས་གཏིང་ནས་ཡ་བརྩེ་བ་ཡོད་མཁན་དཔེ་མང་པོ་འདུག་དེ་ང་རང་ཚོར་བ་དཔེ་ཤུགས་ཆེན་པོ་བྱུང་སོང་ར། དེའི་མཉམ་དུ་ལ་ཚོར་བ་གཞན་དག་ག་རེ་བྱུང་སོང་ལབ་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱལ་ཁབ་གཉིས་ཀྱི་མི་རིགས་གཉིས་གནས་བསྡད་པ་འདྲ་བོ་ཅིག་རེད། གཅིག་ལྟ་ད་ར་བོད་རྐྱང་རྐྱང་བྲིས་མཁན་ཅིག་དེ་འོག་ལ་མཆན་ཚང་མ་བོད་བྲིས་མཁན་ཅིག་ར། ཨ་ནི་ཞོགས་ཀ་གཞན་དག་འདི་ར་དབྱིན་ཇི་རྐྱང་རྐྱང་བོད་ཚིག་གཅིག་མཐོང་ཡ་མ་རེད། དཔེ་ཁོ་ར་ཡ་བ་གཅིག་ཕན་ཚུན་འཁྲུག་པ་རྒྱག་རྒྱུ་འགྲོ་དཔེ་འབྲེལ་བ་མེད་རྒྱུ་འགྲོ། ཨ་ནི་ད་ལྟ་འདི་བོད་ལ་ཞ་ཞེན་དང་ཡོད་རྒྱུ་གི་ཞོགས་ཀ་འབྱོར་བ། དེ་མི་དེ་ཚོ་དེབ་འགྲོ་པར་སྐྲུན་བྱས། དེབ་གཅིག་ཧ་རེ་ཕུ་རེ་འགྲོ་འབྱོར་ད། དེབ་པར་སྐྲུན་བྱས། ཨ་ནི་གཅིག་གིས་དེབ་ཐོན་སོང་ན་ཨོ་འདི་ཡག་པོ་འདུག་གཅིག་མཁས་པ་མཁས་པའི་མིག་ན་མཛེས་ལབ་གཏམ་དཔེ་འབྱོར་དེ་དངོས་གནས་རེད་ཤག་མཁས་པ་ཅིག་ཡོད་དུས་ག་ལ་མཁས་པ་དེ་གིས་ངོས་འཛིན་བྱས་མ་གཏོགས་ཕར་ཕྱོགས་ཁོ་འབྲེལ་བ་མེད་རྒྱུ་དེ་ད་ཁོ་རང་འབྲེལ་བ་མེད་རྒྱུ་རང་བཞིན་འདི་གི་འདུག་ཨ་ནི་འདུག་བསམ་བཏང་ཡོང་དུས་ག་ལ་ད་དབྱིན་ཇི་ནང་ལ་ཡི་གེ་བྲིས་པ་དེ་དཔེ་ཁྱད་མཚར་འགྲོ་རེད་ཤག་ད་ཁ་ཤས་སློབ་སྦྱོང་བྱས་མ་མྱོང་མཁན་ནི་གལ་མི་འདུག་ར། ཡིན་ནའི་སློབ་སྦྱོང་བྱས་མ་མྱོང་མཁན་དེ་ཡིན་པ་ཡིན་ན་ར་ཁོ་དབྱིན་ཇི་དང་བོད་ཡིག་དང་པོ་ནས་སློབ་སྦྱོང་སྦྱངས་མ་མྱོང་བ་བྱས། ཡིན་པ་ཡིན་ནའི་རྗེས་ལ་དྲ་རྒྱ་ནང་ལོགས་ལ་ཡི་གེ་བྲིས་ག་འགྲོ་དུས་ག་ལ་ཡང་དབྱིན་ཇི་དེ་ག་འདྲས་བྲིས་དགོས་རེད་ལབ་ནས་མི་གཞན་དག་ལ་སྐད་ཆ་དྲིས་ག་འགྲོ་བ་མ་གཞི་བོད་ཡིག་དེ་ག་འདྲས་རེད་བྱས་བྱས་དོ་སྣང་བྱེད་མཁན་མི་འདུག་ཨ་ནི་གཉིས་ནས། དེ་ལྟ་ཡོང་དུས་ག་ལ་ཁོ་རང་བོད་ཡིག་ལ་ཡང་གོམས་འདྲིས་ཆེན་པོ་བྱས་ན་ཁོ་བེད་སྤྱོད་བཏང་དགོས་རེད་བ།